སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་ལ་རྒྱུན་རིང་པོ་ཅིག་བརྙན་ཐུང་བླུག་ཡ་རག་མ་སོང་། དགོངས་འགལ་ཁྱོན་ནས་མེད་པ་བྱེད། དེ་རིང་ངས་ག་རེ་བཤད་དགོས་བསམ་སོང་ལབ་ཡིན་ན། རྣམ་པ་ཚོ་ལ་སྒྲུང་ཆུང་ཆུང་ཅིག་བཤད་དགོས་བསམ་སོང་། སྒྲུང་འདི་ག་པར་བྱུང་འདུག་ལབ་ཡིན་ན། གནས་མཆོག་ཝཱ་ར་ཎ་སི་ལ་བྱུང་ཤག་བྱས་ཙང་རྣམ་པ་ཚོས་སྙན་ཅོག་ཀྲོང་ཀྲོང་བྱས་ལ་ང་ལ་སྐར་མ་5་གསན་རོགས་གནང་། སྔོན་མ་སྔོན་མ་ཡུལ་ཝཱ་ར་ཎ་སིའི་རྒྱལ་པོ་ཚངས་བྱིན་གྱི་དུས་སུ། བཅོམ་ལྡན་འདས་ཀྱི་བྱ་སྲེག་པ་ཞིག་གི་སྐྱེ་བ་བཞེས་ནས་ནགས་ཚལ་ཆེན་པོ་ཀ་ཤི་ཞེས་པའི་མཐར་འདུག་གནས་ཡོད་རེད། དེ་ནས་ཨ་ནི་ནགས་ཚལ་དེ་ན་ག་རེ་འདུག་ལབ་ཡིན་ན། སྤྲེའུ་གཅིག་བྱས། རི་བོང་གཅིག་བྱས། གླང་པོ་ཆེ་གཅིག་ཨ་ནི་ཚང་མ་ལོ་འཚེ་བ་མེད་པ་གཅིག་གིས་གཅིག་ལ་བྱམས་བརྩེ་མཛའ་བརྩེའི་ངང་གནས་ཡོད་པ་དང་། ཨ་ནི་ཁོ་ཚོའི་བར་རུ་གནོད་སེམས་ཀྱི་དྲི་མ་ནི་ཏིལ་འབྲུ་ཙམ་ཡང་མེད་པ། བདེ་སྐྱིད་ཀྱི་དཔལ་ལ་སྤྱོད་པའི་ངང་དུ་ཨ་ནི་དུས་འདའ་བའི་སྐབས། ཨ་ནི་ཕན་ཚུན་ཉི་མ་གཅིག་གླེང་མོལ་ག་རེ་བྱས་འདུག་ལབ་ཡིན་ན། ང་ཚོའི་བར་རུ་ད་ང་ཚོ་ཚང་མ་རིགས་ཐ་དད་ཡིན་པས་ནས་ང་ཚོའི་བར་རུ་ལ་ཨ་ནི་མཛའ་བརྩེ་དང་ལྷག་བསམ་འོ་ཆུ་གཅིག་ཏུ་འདྲེས་པ་ནང་བཞིན་འདུག་ཡིན་ནའི་ལས་ད་ང་ཚོའི་བར་རུ་སུ་ལོ་ཆེ་ཡིན་པ་དང་སུ་ལོ་ཆུང་ཡིན་པ་ཧ་མ་གོ་ཙང་། ང་ཚོས་ད་ལྕང་མ། ད་ལྟ་ལྕང་མ་ཕ་གི་ལ་ཁོ་ཚོ་ཡོད་ས་དེ་ལྕང་མ། ཤིང་ནྱ་གྲོ། ནྱ་གྲོ་དྷའི་ལྗོན་པ། ནྱ་གྲོ་དྷའི་ལྗོན་པ་དེ་ལ་ཨ་ནི་ཚད་འཛིན་ནས་ང་ཚོ་སུ་རྒན་པ་འདུག་སུ་ཆུང་བ་འདུག་འདུག་ལྟ་དགོས་ལབ་དུས་ཙམ་པས། གླང་པོ་ཆེ་ག་རེ་ལབ་འདུག་ལབ་ཡིན་ན། ཤིང་འདི་འདབ་མ་མཐོང་དུས་ཙམ་པས་ངའི་གཟུགས་པོ་དང་སྙོམས་པ་འདུག་ལབ་ཤག་ཨ་ནི་སྤྲེའུ་ག་རེ་ལབ་ཡིན་ན། ཤིང་འདི་ཐོག་མར་མཐོང་དུས་ཙམ་པས་ཨ་ནི་ངའི་ལུས་དང་མཉམ་པ་འདུག་རི་བོང་གིས་ག་རེ་ལབ་འདུག་ལབ་ཡིན་ན། ཤིང་འདི་ཐོག་མར་མཐོང་དུས་ཙམ་པས་འདིའི་ལོ་མའི་སྒང་གི་ཟིལ་པ་དེ་ངས་ལྡང་མྱོང་ཡོད་ལབ་ཤག་དེ་ནས་བྱ་སྲེག་པས་ག་རེ་ལབ་འདུག་ལབ་ཡིན་ན། ཤིང་འདི་རྩ་བ་ཆུང་ཆུང་ཡོད་དུས་ཙམ་པ་ངས་འདི་ལ་ད་བྱམས་སྐྱོང་ག་ལབ་རེད། རྩ་བ་འདེབས་ཡས་ལ་སོགས་པ་ལས་ངས་བྱས་ཡིན་འདུག་ཟེར་ལབ་དུས་ཙམ་པས། ཁོ་ཚོའི་ནང་ནས་ཆེ་ཤོས་དེ་བྱ་སྲེག་པ་དང་། དེ་ནས་རི་བོང་། དེ་ནས་སྤྲེའུ། གླང་པོ་ཆེ་དེ་ཆུང་ཤོས་ཆགས་ཤག་བྱས་ཙང་ཁོ་ཚོའི་ནང་ནས་ད་ཆེ་ཤོས་དེ་བྱ་སྲེག་པ་སོང་ཙང་། ཨ་ནི་ཁོ་ཚོས་བྱ་སྲེག་པས་རྒན་པས་ཆུང་བ་ལ་བྱམས་སྐྱོང་བྱས་དང་། ཆུང་བས་རྒན་པ་ལ་གུས་ཞབས་བྱས། དེ་ནང་བཞིན་ཁོ་ཚོ་ཞི་བདེ་བག་ཕེབས་དང་ཕན་ཚུན་གནོད་འཚེ་མེད་པའི་ཐོག་ནས་ཨ་ནི་འདུག་འཚོ་བ་སྐྱིད་པོ་བྱས་ནས་བསྐྱལ་བསྡད་ཤག་ཨ་ནི་སྒྲུང་འདིའི་མིང་ལ་མཐུན་པོ་སྤུན་བཞི། ཁྱེད་ཚོ་སྒྲུང་འདི་སྙན་པོ་བྱུང་བའི་རེ་བ་ཡོད། ཨ་ནི་ངས་སྒྲུང་འདི་བཤད་དགོས་པའི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་ཡིན་ན། ད་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ད་ང་ཚོའི་སོ་སོའི་སྤུ་གུ་ཡོད་མཁན་གྱི་ཕ་མ་ཡོད་རེད་པ། འོ་དེ་ཚོའི་སྤུ་གུ་ཆུང་ཆུང་ལ་ཨ་ནི་སྒྲུང་བཤད་དུས་ཙམ་པས་ག་རེ་བཤད་ལབ་ན། Snow White དང་། Cinderella། ད་ཨིན་ཇིའི་གི་སྒྲུང་། གངས་དཀར་ལྷ་མོ་དང་དེ་འདྲས་མ་གཞི་ད་ང་ཚོའི་བོད་ཀྱི་གནའ་རབས་ཀྱི་ད་ཡིད་དུ་འོང་བའི་ཨ་ནི་ག་ལབ་སྒྲུང་གཏམ། དམངས་ཁྲོད་ཐོག་གི་སྒྲུང་གཏམ་ལབ་ཡིན་ནའི་རེད། ད་ང་ཚོ་བསླབ་བྱ་ཡག་པོ་ལེན་ཡོད་པའི་ད་མཐུན་པོ་སྤུན་བཞི། ཨ་ཁུ་སྟོན་པ་ལ་སོགས་པ་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ད་ག་ལེ་ག་ལེ་ད་ང་ཚོའི་སྤུ་གུ་ང་མི་རབས་གསར་པའི་ཨམ་ཅོག་ནང་ལ་ཐོས་ཡ་མེད་པ་གོ་ཡ་མེད་པ་དེ་འདྲ་ཅིག་ཆགས་ཀྱི་འདུག་པ། འོ་ཅིག་ང་རང་འོ་འདི་བྱས་ཙང་ང་རང་ངོས་ནས་སེམས་འཚབ་ཆེན་པོ་རུ་བྱས་ནས། ཨ་ནི་དེ་རིང་མཐུན་པོ་སྤུན་བཞིའི་སྐོར་འདི་མར་འདུག་བཤད་པ་ཡིན། ཨ་ནི་མཐུན་པོ་སྤུན་བཞིའི་སྐོར་ནང་ད་ང་ཚོས་རྒན་པས་ཨ་ནི་ཆུང་བ་ལ་ཨ་ནི་བྱམས་སྐྱོང་བྱས་དང་། ཨ་ནི་ཆུང་བས་རྒན་པ་ལ་གུས་ཞབས་བྱས། དེ་འདྲ་གི་བསླབ་བྱ་ཡག་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་དེ་ནང་བཞིན་གྱི་ཨ་ནི་ད་མི་སུ་དང་སུ་ཡིན་པ་ནས་མཉམ་དུ་མཐུན་སྒྲིལ་བྱས་དང་། ཨ་ནི་མཛའ་བརྩེ་དང་ཞི་བདེའི་ཐོག་ནས་གནས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནང་བཞིན་ང་ཚོ་མཐུན་པོ་སྤུན་བཞི་ནང་བཞིན་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལ། ཨ་ནི་ཞི་བདེ་བག་ཕེབས་ངང་གནས་ཐུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་མང་པོ་ཡོད། ཨ་ནི་མཐའ་མ་དེ་ད་མཐུན་པོ་སྤུན་བཞི་དེབ་གསར་པ་ཅིག་ང་ཚོའི་ད་བོད་ཀྱི་ཁྲོམ་ར་ལབ་དགོས་རེད། ད་ང་ཚོ་བོད་ཀྱི་བུད་མེད་རི་མོ་མཁས་ཅན་སྐལ་བཟང་བདེ་སྐྱིད་ལགས་ཁོ་རང་གིས་འདུག་ལོ་གཉིས་གསུམ་སྔོན་ནས་བཏོན་གནང་ཤག་ཡིན་ནའི་ལས་ད་མི་མང་པོ་ཅིག་ཧ་གོ་གི་མ་རེད། བྱས་ཙང་ཨ་ནི་གོ་སྐབས་འདི་དང་བསྟུན་པའི་ངས་རྣམ་པ་ཚོ་ལ་ཨ་ནི་འདུག་མ་ཅིག་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། འདི་ངས་ད་ག་ལབ་ཨ་ཅག་ལབ་དགོས་རེད། སྐལ་བཟང་བདེ་སྐྱིད་ལགས་ཁོ་རང་གིས་བྲིས་རྒྱུ་རེད། ཁོ་རང་ད་ལྟ་ཧྥ་རན་སི་ལ་བཞུགས་ཤག་བྱས་ཙང་གལ་སྲིད་རྣམ་པ་ཚོ་དེབ་འདི་མཐུན་པོ་སྤུན་བཞིའི་སྐོར་དེབ་འདི་ལ་ཨ་ནི་གཟིགས་འདོད་ཡོད་པ་ཡིན་ན་ཁོ་རང་ལ་ཁ་ཐུག་འབྲེལ་བ་གནང་ནས་འགྲིག་གི་འདུག་ང་ལ་འབྲེལ་བ་གནང་ནས་འགྲིག་གི་འདུག་ཨ་ནི་དེབ་འདི་འདུག་སེ་རེད་ཤག་མཐུན་པོ་སྤུན་བཞིའི་སྐོར། འདིའི་རི་མོ་འདི་ཁོ་རང་བྲིས་གནང་རྒྱུ་རེད་ཤག་དེ་ན་སྐད་རིགས་མ་འདྲ་བ་གསུམ་འདུག་བོད་ཡིག་བྱས། ཨིན་ཇི་བྱས། ཧྥ་རན་ཆི། འོ་འདི་གསུམ་འདུག་བྱས་ཙང་ཁྱེད་རང་གི་སྤུ་གུ་ལ་ཨ་ནི་མཐུན་པོ་སྤུན་བཞིའི་སྐོར་དེ་འདྲའི་བསླབ་བྱ་ཡག་པོ་ལེན་ཡོད་རྒྱུ་དེ་འདྲའི་སྐོར་གསུང་ཡ་དང་། དེ་ནང་བཞིན་གྱི་ཨ་ནི་ད་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་མང་པོ་ཡོད་རེད་པ། འོ་འདི་ཚོ་ཨམ་ཅོག་ནང་བླུག་ཐུབ་ཡིན་ན་ང་ཚོས་ད་བོད་ཀྱི་མི་རིག་གཞུང་འདི་ཉར་ཚགས་འདུག་སེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཞེ་དྲག་ང་ཚོ་ཆེན་པོ་ཆེན་པོ་ད་བྱེད་ཐུབ་མ་རེད། ཆུང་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 དེ་ཆུ་ཐིགས་བསགས་པའི་རྒྱ་མཚོ་ནང་བཞིན་ཆུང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 ་དེ་ང་ཚོས་ད་ང་ཚོའི་ངོས་ནས་ད་བྱེད་ཐུབ་རེད་བསམ་གྱི་འདུག་བྱས་ཙང་དེ་དེབ་ནང་བལྟས་པ་ཡིན་ན་འདུག་སེ་རེད་ཤག་དེ། ཨ་ནི་རི་མོ་བྲིས་མཁན་དེ་ཁོ་རང་རེད། སྐལ་བཟང་བདེ་སྐྱིད་ལགས། ད་ལྟ་ཧྥ་རན་སི་བཞུགས་རེད། བྱས་ཙང་འབྲེལ་བ་གནང་མཁན་ཡོད་ན་ང་ལ་གསུང་རོགས་གནང་། དེབ་དེ་ཧ་ཅང་གི་ཡག་པོ་འདུག་ལ་ནི་བསླབ་བྱ་ལེན་ཡ་ཡོད་རྒྱུ། ཁྱེད་རང་སྤུ་གུ་ལ་དངོས་གནས་དགོས་མཁོ་ཅན་གྱི་དེབ་ཅིག་རེད་ཤག་བསམ་གྱི་འདུག་ ཁོ་རང་གི་རི་མོ་འདི་བྲིས་གནང་ཤག་དེབ་འདི། རྗེས་མ་གི་ལེ་ཚན་ནང་ངེད་ཀྱི་སྒྲུང་འདི་མར་འདུག་བཤད་ཡིན། སྒྲུང་བྲིས་མཁན་དེ་ཡང་ཨིན་ཇི་རྨོ་ལགས་ཅིག་རེད་ཤག་ཡིན་ནའི་ལས་རི་མོ་བྲིས་མཁན་དེ་ཁོ་རང་སྐལ་བཟང་བདེ་སྐྱིད་ལགས་ཁོ་རང་རེད་ཤག་རྣམ་པ་ཚོ་ཅིག་གཟིགས་རོགས་གནང་། བྱས་ཙང་དེ་རིང་ལེ་ཚན་ད་སྒྲུང་བཤད་དེ་འདི་ལ་མཚམས་བཞག་ཡིན། ཨ་ནི་ད་ངས་མར་བཤད་པ་ནང་བཞིན་མཐུན་པོ་སྤུན་བཞི་ནང་བཞིན་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་མཐུན་པོ་སྤུན་བཞི་ནང་བཞིན་འཆམ་མཐུན་ཡོང་ཡ་དང་ཧ་ཧུ་ཧ་ཧུ་བྱེད་ཡོང་པའི་ཨ་ནི་ད་རེ་བ་མང་པོ་ཡོད། ཨ་ནི་བྱས་ཙང་རྣམ་པ་ཚོ་སྐུ་གཟུགས་གཙོ་བོ་དེ་ད་སྐུ་གཟུགས་ཐུགས་ཅག་གནང་ཡ་དང་ཨ་ནི་སེམས་པ་སྐྱིད་པོ་བྱེད་བཞུགས་རོགས་གནང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ།